བཀྲ་ཤིས་བདེ་ལེགས། ཨ་ནི་པད་མ་དང་ལྷ་མོའི་ཐབ་ཚང་གི་དང་པོ་དེ་ལ་ཚང་མ་ལ་འཚམས་འདྲི་ཞུ་ཡས་དང་། ཨ་ནི་ད་དེ་རིང་ངེད་ཀྱི་དེ་ལ་ཡ་ཟ་མ། ཨ་ནི་གྲང་ཟས་ཤིག་དེ་ལ་གྲ་སྒྲིག་བྱས་ནས་བཞག་ཡོད། ཨ་ནི་ད་རེས་གྲང་ཟས་དེ་ག་རེ་ཡིན་ལབ་ན། ཨ་ནི་ངེད་ཀྱི་དེ་ལ་གྷི་རིག་ས་ལཌ། ཨ་ནི་གྷི་རིག་ལུང་པ་འདི་ལས་ལུང་པ་འདི་གི་ཨ་ནི་ཁོང་ཚོའི་ལུང་པ་གི་ས་ལཌ་དེ་དེ་ལ་ཨ་ནི་བཟོ་ཡས་ཀྱི་ཨ་ནི་ཟ་ཆས་དེ་ཚོ་གྲ་སྒྲིག་བྱས་ནས་བཞག་ཡོད། ཨ་ནི་གལ་ཆེ་ཤོས་དེ་དང་པོ་ག་རེ་དགོས་ཡོད། གལ་ཆེ་ཤོས་ཟ་ཆས་དང་པོ་ག་རེ་དགོས་རེད་ལབ་ན། ཨ་ནི་དེ་ངེད་ཀྱི་ཊོ་མ་ཊོ་དེ་བཞག་ཡོད། ཨ་ནི་ཊོ་མ་ཊོ་རྗེས་ལ་ཀུ་ཀུམ་བར་དེ་གྱོན་དེ་དེ་བཞག་ཡོད། ཨ་ནི་གྱོན་གྱི་རྗེས་ལ་ཨ་ནི་ཀ་ལ་མ་ཊ་ཨོ་ལིབ་དེ་དེ་བཞག་ཡོད། ཨ་ནི་དེ་ཨ་ནི་ཧྥེ་ཏ་ཅིས། ཨ་ནི་དེ་ཅིས་རེད། དེ་ཕྱུར་ར་ཧྥེ་ཏ་གི་ཅིས་དེ་དེ་ལ་བཞག་ཡོད། ཨ་ནི་དེ་གྲང་ཟས་ཁོ་ར་དེ་ལ་བཞག་ཡོད། ཨེ་སིཌ། ཨ་ནི་དེ་ལ་ཨེ་སིཌ་ཀུ་ཀུམ་བར་ཅིག་དེ་ལ་བཞག་ཡོད། ཨ་ནི་ཕེ་ཕར་བྱས། ཕེ་ཕར་དེ་ཚོས་གཞི་སྣ་ཁ་གསུམ་དེ་ངས་དེ་ལ་བཞག་ཡོད། ཨ་ནི་འདི་ལ་ས་ལཌ་ཌྲེ་སིང་། ཧྥ་རེན་ཆི་ས་ལཌ་ཌྲེ་སིང་རེད། ཨ་ནི་འདི་ད་ངས་ཁ་སང་སྔོན་མ་ནས་བཟོས་རྒྱུ་འདི་ངེད་ཀྱི་ད་དེ་རིང་བར་ལ་ཡ་ཧྥ་རེན་ཆི་ཌྲེ་སིང་འདི་ཡོད་ཡོད་བྱས། ཨ་ནི་འདི་མཉམ་དུ་ལ་ཡ་ཨ་ནི་ག་རེ་དགོས་རེད་ན། བཙོང་ཅིག་དགོས་རེད། ཨ་ནི་དེ་བཙོང་བྱས། ཨ་ནི་བཙོང་བྱས། ཨ་དེ་ཟ་ཆས་ཚང་མ་ངས་དེ་གྲ་སྒྲིག་བྱས་ཚར་བ་ཡིན་དེ་ལ། ཨ་དེ་ཚོ་ཚང་མ་དང་པོ་ཟ་ཆས་དེ་བྱས། ཨ་འདི་རྗེས་ལ་ངས་ཀྱི་ད་གང་འདྲས་བྱས་ནས་ད་གྲ་སྒྲིག་བྱེད་དགོས་ཡོད་མེད་དེ་གཏུབ་པ་དང་དེ་ཚོ་ཚང་མ་ངས་གྲ་སྒྲིག་བྱེད་ཀྱི་ཡིན། ཨ་འདི་རྗེས་ལ་ཡ་ཨ་ནི་ངས་ཀྱི་བཟོས་ནས་ཞིག་སྟོན་གྱི་ཡིན། ཨ་ནི་ཚང་མ་ལ་ཡ་ངས་ཀྱི་སྤྲོ་བོ་ཡོང་ཡ་གི་ཨ་ནི་རེ་བ་ཞུ་གི་ཡོད། ཨ་ནི་ད་དང་པོ་དེ་ལ་ཡ་ངས་ཀྱི་ཕེ་ཕར་དེ་གཏུབ་ཀྱི་ཡིན། དེ་ཕེ་ཕར་དེ་ག་ནས་གཏུབ་དགོས་ཡོད། ཨ་ནི་འདི་ཊོ་མ་ཊོ་དེ་ངས་ཀྱི་འདི་འདྲ་བྱས་ནས་ཁག་བཞི་ལ་འདི་བཞིན་གཏུབ་བྱ་གི་ཡིན། ཨ་ནི་འདི་དེ་ཀུ་ཀུམ་བར་དེ་འདི་གྱོན་དེ་ངས་ཀྱི་གཏུབ་བྱས། ཨ་ནི་ངས་དམིགས་བསལ་ག་རེ་ཡིན་ན་ཚང་མ་ཆུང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 ་བྱས་ཏག་ཏག་ཁ་ནང་ཤོར་མེད་བྱས། ཨ་ནི་དེ་ངས་བཙོང་དེ། ཨ་ནི་ད་ངས་དེ་ཨ་ནི་ཧྥེ་ཏ་ཕྱུར་ར་དེ་གཏུབ་ཀྱི་ཡིན། ཕྱུར་ར་དེ་ཏིས་ཚ་པོ་ཤིག་ཤིག་ཡོད་རེད། ཨ་ནི་ངས་དེ་སོ་སོ་འདི་བཟོས་འདི་བྱེད་དུས་བ་དེ་འདི་རྗེས་ལ་ཚ་དང་དགའ་མེད་མ་ནོར་འདི་བ་དེ་ཕྱུར་ར་དེ་ཁོ་ར་ཚ་པོ་རེད། ད་ཚང་མ་གྲ་སྒྲིག་བྱས་ཚར་བ་ཡིན། ད་དེ་ནས་མར་ངས་བཟོས་ནས་ནི་ག་ལེ་ག་ལེ་མར་བཟོས་ཨ་ནི་ག་འདྲ་བྱས་ནས་ཌི་ཛའིན་འདི་བྱེད་དགོས་ཡོད་མེད་དེ་ངས་སྟོན་གྱི་ཡིན། གྲང་ཟས་དེ་འདི་འདྲ་ཞིག་འདི་ལ་འགྲོ། ཨ་ནི་དེ་ལ་འདི་ཊོ་མ་ཊོ་ཡོད། ཊོ་མ་ཊོ་འདུག་བཞིན་དུ། ཨ་ནི་དེ་ལ་ངས་ལ་དེ་ལ་ཀ་ལ་མ་ཊ་གི་ཨོ་ལིབ་ཅིག་ཡོད། དེ་དེ་ཡིན་འདུག་བཞིན་བྱས། ཨ་ནི་དེ་ལ་ངས་གྱོན། ཨ་ནི་ངས་བཙོང་དེ་དེ་ཐུག་ཡིན་འདུག་བྱས་ནས། ཨ་ནི་དེ་ངས་དེ་ཀར་བོན་དེ་ཨེ་སིཌ་ཀུ་ཀུམ་བར་དེ་འདི་ན་བླུགས་ཡིན། ཨ་ནི་མཐའ་མ་དེ་ལ་ཡང་ནི་ཧྥེ་ཏ་གི་ཕྱུར་ར་དེ། ཧྥེ་ཏ་ཕྱུར་ར་དེ་འདི་ན་ཡོད་ནི་དེ། ཨ་ནི་དེ་ངས་ཀྱི་ས་ལཌ་ ཌེ་སིང་འདི། ཕ་རེན་ཆི་ད་ལྟ་ཌེ་སིང་འདི་ཡིན། ཨ་ནི་ངས་ཀྱི་དེ་ད་གྷི་རིག་ས་ལཌ་ད་གྲང་ཟས་ཚང་མ་བཟོས་ཚར་བ་ཡིན། ཡང་འདི་ནས་སོ་སོ་གི་ད་གལ་ཆེ་ཤོས་དེ་ག་རེ་ལབ་ན། ཡང་འདིའི་ནང་ལོགས་ལ་ཡང་སོ་སོ་འདི་ག་ལ་སྒོ་ང་བཙོས་རྒྱུ། ཡང་སོ་སོ་ས་ལཌ་གཅིག་པོ་ཟ་ཡ་གི་འདི་མེད་ན་ཡང་སྒོ་ང་བཙོས་ནས་འདི་གི་ནང་བླུགས་ནས་འགྲིག་གོ། འདི་མེད་པ་ཡང་ངས་ཀྱི་དེ་ལ་ཡང་ཨ་ནི་སོ་སོ་འདི་གའི་བྱེད་ངས་ཀྲུའུ་ཏོང་འདི་ཡོད། འདི་ཁ་སང་ཉི་མ་ངས་བམ་འགྲོ་འདི་བཟོས་ཡོད། འོ་འདིའི་ཕྱིར་བླུགས་ནས་འདི་སོ་སོ་བྲོ་བ་ལེན་ཆེད་དུ་འདིའི་ཕྱིར་བླུགས་ནས་འགྲིག་གོ་རེད། དེ་ཚོ་བླུགས་ན་ཡང་འདི་ས་ལཌ་གི་གྲང་ཟས་ཟ་ཡ་གི་ཁམས་འདི་མེད་ན་ཡང་དེ་ཚོ་བླུགས་ན་དེ་ཚོ་གི་འདི་བྲོ་བ་སླེབས་ནས་ནི་ཁ་ཟ་ཡ་གི་ཨ་ནི་འདི་མང་བ་ཆགས་ཀྱི་རེད། ཨ་ནི་ད་མཐའ་མ་དེ་ལ་ཡང་ང་རང་གི་ད་འཚོ་བ་འདི་དང་ཉམས་མྱོང་ལ་ནས་ད་འདི་ཁྱེད་རང་ཚོ་ལ་ག་རེ་ཤེར་བྱེད་མཁན་གནང་གི་འདུག་ལབ་ན། ཨ་ནི་གནམ་གཤིས་ཚ་བ་ཚ་བོ་ཡོད་རེད། ཨ་ནི་འདི་ག་ལ་ད་བོད་པ་ཚང་མ་ཨ་ནི་ད་ནང་པ་སངས་རྒྱས་པའི་ཡིན་པའི་གཞུང་ལ་ཨ་ནི་ང་ཚོས་ག་དུས་ནས་ཀྱི་ཤ་མེད་ཟ་ཡ་གི་ཐབས་ཤེས་མང་པོ་བྱེད་དགོས་རེད། ཡིན་ནའི་གི་ད་ཤ་མེད་ཟ་མ་ཐུབ་ནས་ཅིག་ཤ་མེད་ན་ཅིག་བདེ་བོ་མེད་ཀྱི་རེད། ག་དུས་ནས་ཆ་བདེ་བོ་རེད། དེ་འདྲས་ཡིན་དུས་ག་ནས་ཨ་ནི་ད་ཤ་མེད་ཀྱི་ཁ་ལག་ད་མང་པོ་དཔེ་ཟ་ཡ་ཡོད་རེད། དེ་འདྲས་ཡིན་དུས་ག་ནས་ཨ་ནི་སོ་སོ་གི་ཐབས་ཤེས་བྱས་ནས་ཀླད་པ་འདི་སོ་སོ་གི་ཕར་ཚུར་འདི་བྱས་ན་ཤ་མེད་ཁ་ལག་ཟ་ཡ་ལ་ཨ་ནི་ད་དཀའ་ལས་ཅི་ཡོད་མ་རེད། སོ་སོ་གི་ཤ་གི་ལས་བྲོ་བ་ཆེ་ཡ་གི་ཨ་ནི་ཚང་མ་དེ་ལ་ཡོད་རེད། ད་འདི་ནང་ལ་འགྲོ་ཆ་བཞག་པ་ན་བི་ཊ་མིན་ཚང་མ་ཚང་ཡོད་རེད། པྲོ་ཊིན་ཚང་ཡོད་རེད། དེ་ལ་ཡ་ཀོ་ལིན་ཧའི་ཌྲེ་ཊི་ཀར་བོ་ཧའི་ཌྲེ་ཊི་ད་ཚང་མ་འདི་ནང་ཚང་ཡོད། ཨ་ནི་གལ་སྲིད་འདི་འདྲའི་ཟ་ཡ་གི་གོམས་གཤིས་སྦྱར་ན་ཨ་ནི་གཟུགས་པོ་ལ་འཕྲོད་བསྟེན་ཡག་པོ། ཨ་ནི་སོ་སོ་གི་གཟུགས་པོ་ལྗིད་ཁོག་དང་རྒྱགས་པ་ཆགས་ཡ་དེ་ཚོ་ལས་ཀའི་ཨ་ནི་གང་ལས་ཕན་མ་ཆགས་པ་བྱས། གཟུགས་པོ་འཕྲོད་བསྟེན་ཡག་པོ་བྱས། ཨ་ནི་ཁ་ལག་གཟུགས་པོ་འཕྲོད་བསྟེན་དང་དེ་ཚོ་ཚང་མ་ལ་གལ་ཆེ་ཤོས་དེ་ག་རེ་ལབ་ན་ཁ་ལག་དེ་ཡག་གལ་ཆེན་པོ་རེད། ཁ་ལག་འཕྲོད་བསྟེན་ཡོད་རྒྱུ་ཟ་ན་ཨ་ནི་སོ་སོ་གཟུགས་པོ་ལས་ཀའི་འཕྲོད་བསྟེན་བྱས་ན་ཚ་དེ་སྐྱོན་པ་བྱས། ཨ་ནི་སོ་སོ་རྒྱགས་པ་དང་ག་རེ་ཆགས་ཡ་ལས་ཀའི་ག་རེ་ཡིན་ནའི་ཀའི་ཕན་ཐོགས་ད་དཀའ་ངལ་མ་འཕྲད་པ་དེ་ཚོ་གི་དཔེ་མང་པོ་འདི་ཆགས་ཀྱི་རེད། ཨ་ནི་ང་རང་གི་རེ་བ་ལ་ཡ་ཨ་ནི་ཁྱེད་རང་ཚོ་ལ་ཨ་ནི་ལྷག་དཀར་གྱི་ཉིན་མོ་དེ་ལ་ཡ་ག་དུས་ནས་ཀྱི་གཟའ་ལྷག་པ་དམིགས་བསལ་འདི་གང་ལ་ས་ཤ་མེད་ད་ཟ་ཡ་ཐབས་ཤེས་བྱེད་པ་གང་ཞིག་ལ་ཨ་ནི་དམིགས་བསལ་གཟའ་ལྷག་པ་ཨ་ནི་གོང་ས་མཆོག་སྐུའི་གི་ཨ་ནི་འདི་ཡིན་དུས་ག་ནས་ཨ་ནི་ང་རང་ཚོ་གི་དཀར་སྲུང་བྱེད་ཡ་གི་ཨ་ནི་ཐབས་ཤེས་གང་མང་མང་བྱེད་རོགས་བྱེད་ཟེར་ངས་རེ་སྐུལ་ཞུ་གི་ཡོད། ཨ་ནི་ཚང་མ་ལ་ཡ་ལྷག་དཀར་བཟང་། ཨ་ནི་ལྷག་དཀར་གྱི་ཉིན་མོ་དེ་ལ་ཡ་ཤ་མེད་གང་མང་མང་ཤ་མེད་རང་མཆོད་རོགས་བྱེད། ཨ་ནི་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། ཨ་ནི་པད་མ་དང་ལྷ་མོའི་ཐབ་ཚང་གི་ཨ་ནི་ཚང་མ་ལ་ཡ་དམིགས་བསལ་ཨ་ནི་ག་རེ་ཞུ་གི་ཡིན་ལབ་ན་སྐུ་མཁྱེན་རྒྱབ་སྐྱོར་གནང་རོགས་བྱེད། ཁྱེད་རང་ཚོ་གི་རྒྱབ་སྐྱོར་གནང་བྱས་ཨ་ནི་སབ་སི་ཀ་རའི་བར་གང་མང་པོ་གནང་བྱས་ང་ལ་ཐེ་གུ་ཡར་རྒྱག་ཡ་དང་ག་རེ་མང་པོ་གནང་བ་ཡིན་ན་ང་རང་དེ་སེམས་ཤུགས་སྐྱེས་ནས་ཨ་ནི་ཡང་བསྐྱར་མུ་མཐུད་ནས་ཁ་ལག་དང་ག་རེ་གང་ཡོང་ཅི་ཡོང་བཟོ་ཐུབ་ཡ་དང་དུས་ཚོད་བཏོན་ནས་ཨ་ནི་འདི་འདྲའི་སྒང་ལ་བྱེད་ཐུབ་ཡ་གི་ང་རང་གི་རྦད་ཁོ་ར་སེམས་ཤུགས་རུ་སྐྱེ་གི་འདུག་ཨ་ནི་ཚང་མ་ལ་ཡ་རྒྱབ་སྐྱོར་གནང་རོགས་བྱེད། ཨ་ནི་སབ་སི་ཀ་རའིབ་གནང་རོགས་བྱེད། ཨ་ནི་ང་ལ་ད་འདོད་གི་ད་ང་རང་གི་ཤིང་སྐྱོགས་ལ་ནས་རེད། ད་ད་འདོད་གི་དམིགས་བསལ་ད་ང་རང་གི་ག་རེ་བྱེད་ཀྱི་ཡོད་ལབ་ན་ཤ་མེད་དང་ཨ་ནི་འཕྲོད་བསྟེན་ཡོད་རྒྱུ་སྒང་ལ་གང་མང་མང་བཟོ་ཐུབ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད། འབད་བརྩོན་བྱེད་ཀྱི་ཡོད། ཨ་ནི་ད་འཕྲོད་བསྟེན་ཡོད་རྒྱུ་གི་ཨ་ནི་ད་ལྟ་ད་ཡུ་རོབ་ཕྱིས་སུ་ཡུ་རོབ་ལུང་པ་གི་ད་འཕྲོད་བསྟེན་ཡོད་རྒྱུ་ཁ་ལག་ཧ་ལས་པའི་མང་པོ་ང་རང་ལས་བཟོས་ཡོད། ཡིན་ནའི་གི་ཨ་ནི་ད་དམིགས་བསལ་ཨ་ནི་ང་ཚོ་བོད་པ་དེ་ཚོ་གི་ཨ་ནི་ག་རེ་ལབ་དགོས་རེད། ཤ་མེད་ད་འཕྲོད་བསྟེན་ཡོད་རྒྱུ་ཁ་ལག་ལ་དགའ་བོ་ཞེ་དྲག་བྱེད་ཀྱི་མི་འདུག་ཨ་ནི་དམིགས་བསལ་ཚྭ་ཡོད་རྒྱུ་ཁ་ལག་ལྟ་བུ་དང་ཡང་ཅིག་ཁ་ལག་ད་ལ་ཕིང་ཡོད་རྒྱུ་རོ་ལ་ཕིང་འདྲ་བོ་དང་མོག་མོག་དང་ད་དེ་འདྲའི་རིགས་སུ་ལ་དཔེ་དགའ་བོ་བྱེད། དེ་འདྲའི་ལ་མང་པོ་དཔེ་ཀ་ལྟ་གི་ད་ཁ་ལག་ཡུ་ཊུབ་ད་དེ་འདྲའི་ནང་ལ་མང་པོ་ལྟ་གི་འདུག་ཡིན་ནའི་གི་འཕྲོད་བསྟེན་ཡོད་རྒྱུ་ཁ་ལག་བཟོ་དུས་ག་ནས་དོ་སྣང་ཞེ་དྲག་བྱེད་ཀྱི་མི་འདུག་དོ་སྣང་ཞེ་དྲག་བྱེད་ཀྱི་མི་འདུག་ལྟ་མཁན་ཞེ་དྲག་སླེབས་ཀྱི་མི་འདུག་ཨ་ནི་དེ་འདྲ་ཡིན་དུས་ག་ནས་ཚང་མ་ལ་རེ་སྐུལ་ག་རེ་ཞུ་གི་ཡོད་ལབ་ན་ཨ་ནི་འཕྲོད་བསྟེན་ཡོད་རྒྱུ་ཁ་ལག་གང་མང་མང་མཆོད་རོགས་བྱེད། འཕྲོད་བསྟེན་ཡོད་རྒྱུ་ཁ་ལག་མཆོད་པ་ཡིན་ན་སོ་སོའི་གཟུགས་པོ་ལ་ཕན། ད་ལུས་རྩལ་དང་དེ་ཚོ་གལ་ཆེན་པོ་རེད། ཡིན་ནའི་གི་སོ་སོ་འཕྲོད་བསྟེན་ཡོད་རྒྱུ་ཁ་ལག་མ་ཟ་ན་སོ་སོ་ལུས་རྩལ་ག་འདྲས་རྩེ་བ་ཡིན་ནའི་གི་ཨ་ནི་ལུས་རྩལ་ཤུགས་ཆེན་པོ་རྩེ། འཕྲོད་བསྟེན་ཡོད་རྒྱུ་ཁ་ལག་དང་སོ་སོ་ལ་གཟུགས་པོ་ལ་དགོས་ཡ་གི་བཅུད་ཡོད་རྒྱུ་ཁ་ལག་དེ་ཚོ་འདི་བྱེད་མ་ཐུབ་ན་ཨ་ནི་ཡང་གཟུགས་པོ་ལ་ཡང་དཀའ་ངལ་འཕྲད་ཀྱི་རེད། དེ་འདྲས་ཡིན་དུས་ག་ནས་ཨ་ནི་སོ་སོ་གཟུགས་པོ་ལ་ལུས་རྩལ་རྩེ་ཡ་དང་ཨ་ནི་སོ་སོ་ད་དཔེ་བཞག་ན་ང་ཚོ་གི་ག་འདྲས་ཅིག་བོད་རྩ་དོན་གྱི་ཆེད་དུ་ག་རེ་ཅིག་བྱེད་ངེས་ནོ་བ་ཡིན་ནའི་གི་ཨ་ནི་དེ་གལ་ཆེ་ཤོས་དེ་ག་རེ་ལབ་ན་དང་པོ་འཕྲོད་བསྟེན་གལ་ཆེན་པོ་རེད། འཕྲོད་བསྟེན་གལ་ཆེན་པོ་ཆེད་དུ་དང་པོ་ག་རེ་བྱེད་དགོས་ལབ་ན་ཞལ་ལག་དེ་ཚོ་འཕྲོད་བསྟེན་ཡོད་རྒྱུ་ཞལ་ལག་མང་ཤོས་རྒྱུ་མཆོད་དགོས་རེད། ཨ་ནི་དེ་འདྲས་ཡིན་དུས་ག་ནས་ཚང་མ་ལ་ཡང་རྒྱབ་སྐྱོར་གང་མང་མང་གནང་རོགས་བྱེད། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ཉི་མ་བཟང་།